ཨ་རིའི་ཨེམ་རི་གཙུག་ལག་སློབ་གྲྭ་ལ་སྒང་དྲུག་ཚན་རིག་དང་སྙིང་རྗེའི་གཞི་རྩ་བཟང་པོ་གཅེས་བཟུང་གི་ལྟེ་གནས་ཁང་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དམིགས་བསལ་མཛད་སྒོ་ཚུགས་པ། རྒྱ་ནག་གཞུང་གིས་མངའ་རིས་སྒར་རྫོང་གི་དགེ་སློང་400་ལྷག་ལ་གོང་ས་མཆོག་དང་ཁ་བྲལ་ལ་འཐབ་རྩོད་དགོས་པའི་ཚོགས་འདུ་ཚུགས་ཡོད་འདུག། བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་84་ཕེབས་པའི་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་འདུག། དེ་རིང་རབ་བྱུང་17་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོ་བོད་ཟླ་9་བ་གི་ཚེས་25་དང་སྤྱི་ལོ་2023་ལོ་ཟླ་11་གི་ཚེས་7་རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། སྤྱི་ཚེས་6་ཉིན་ཨ་རིའི་ཨེམ་རི་གཙུག་ལག་སློབ་གྲྭ་ལ་སྒང་དྲུག་ཚན་རིག་དང་སྙིང་རྗེའི་གཞི་རྩ་བཟང་པོ་གཅེས་བཟུང་གི་ལྟེ་གནས་ཁང་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དམིགས་བསལ་མཛད་སྒོ་ཞིག་གཉེར་ཡོད་པའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདུག་སེ་བཅར་ཐུབ་པ་ང་ཞེ་དྲག་དགའ་པོ་བྱུང་། ད་ལོ་ཡུན་རིང་པོ་ཅིག་རིང་ལ་ཡ་ཅིག་ཁྱེད་རང་ཚོ་དེ་ཨ་ནི་མཐུན་རྐྱེན་སྒྲུབ་མཁན་རེད། ཅིག་ད་ག་ནས་ཁྱེད་རང་ཚོ་སློབ་གསོའི་ཐོག་ལ་ཡ་ཐུགས་ཁུར་བཞེས་མཁན་ཅིག་དགེ་རྒན་རེད། ད་ག་ནང་བཞིན་འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་སྙིང་འདོད་བྱུང་། འདི་ང་རང་ལ་ད་བྱ་དགའ་ཅིག་འདུག་སེ་གནང་གི་ཡོད་རེད། དེ་ག་སོར་བོད་ཀྱི་གནས་རིམ་གྱི་དེ་འདྲའི་གི་ད་གཟེངས་རྟགས་འདུག་སེ་གནང་གི་ཡོད་རེད། ང་ཐུགས་རྗེ་ཆེ་ཞུ། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་འདི་དབུ་བརྙེས་ནས་ལོ་ངོ་25་འཁོར་གྱི་ཡོད་པ་དང་། ཨེ་མོ་རི་མཐོ་སློབ་དང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ཕན་ཚུན་བཞག་གནང་པའི་གྲོས་མཐུན་གན་རྒྱ་མུ་མཐུད་བསྐྱར་འཇོག་གནང་རྒྱུའི་མཛད་སྒོ་འདི་ད་རེས་ཚེས་6་ཉིན་གཉེར་གནང་ཡོད། 1998་ལོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་འབྲས་སྤུངས་བློ་གསལ་གླིང་ཕན་ཚུན་གན་རྒྱ་བཞག་ནས་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཐོག་མར་དབུ་བརྙེས་པ་དང་། དེ་ནས་འདས་པའི་ལོ་ངོ་25་རིང་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་ནས་སློབ་གསོའི་རང་བཞིན་ལྡན་པའི་ལས་གཞི་མང་པོ་ཞིག་སྤེལ་ཡོད། ད་རེས་ཀྱི་མཛད་སྒོའི་ཐོག་ལྟེ་གནས་ཁང་གི་དབུ་འཛིན། The historic partnership between 1998་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་མོ་རི་གཙུག་ལག་སློབ་གྲྭར་གསུང་བཤད་གནང་པའི་སྐབས། སློབ་གསོ་ནི་ཡོ་བྱད་ཅིག་དང་འདྲ་བར་བེད་སྤྱོད་བཏང་མཁན་ལ་རག་ལུས་ཡོད་པས། སློབ་གསོ་དང་བྱམས་བརྩེའི་བློ། སྙིང་རྗེའི་བློ་ཟུང་འབྲེལ་ཐོག་བསྐྱོད་ཐུབ་པ་ཡིན་ཚེ། སློབ་གསོ་དང་ཤེས་ཡོན་འདི་འཛུགས་སྐྲུན་གྱི་རང་བཞིན་ལྡན་པ་ཞིག་ཆགས་རྒྱུ་ཡིན་པ་ནན་བརྗོད་གནང་ཡོད་པ་ངོ་སྤྲོད་གནང་སྟེ། འདས་པའི་ལོ་ངོ་25་རིང་གི་ཉམས་མྱོང་དང་གྲུབ་འབྲས་ངོ་སྤྲོད་ཞིབ་ཚགས་གནང་སོང་། དེ་ནས་དགེ་བཤེས་བློ་བཟང་བསྟན་འཛིན་ལགས་ནས་མུ་མཐུད་གསུངས་པར། Like to thank first and foremost ཐོག་མར་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། གང་ཉིད་ཀྱི་ཐུགས་དགོངས་ལམ་སྟོན་དང་རྒྱབ་སྐྱོར་མེད་ན་ང་ཚོའི་བསྟི་གནས་འདི་གནས་ཐབས་མེད་པ་ཆགས་ཡོད། དེ་བཞིན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་ཨེ་མོ་རི་མཐོ་སློབ་ཀྱི་སྒྱུ་རྩལ་དང་ཚན་རིག་སློབ་གླིང་གི་འཛིན་སྐྱོང་རྣམ་པའི་རྒྱབ་སྐྱོར་ལ་ཐུགས་རྗེ་ཆེ་ཞུས་གནང་སོང་ལ། འདས་པའི་ལོ་ངོ་25་རིང་བྱམས་བརྩེའི་ས་བོན་ཡག་པོ་ཞིག་འདེབས་ཐུབ་ཡོད་པ་དང་། མ་འོངས་པའི་དུས་ཚོད་ནང་འབྲས་བུ་ཡག་པོ་ཞིག་སྨིན་པར་མུ་མཐུད་འབད་བརྩོན་བྱ་དགོས་ཀྱི་ཡོད་པས། ཨེ་མོ་རི་དང་མུ་མཐུད་མཉམ་ལས་ཐོག་བྱམས་བརྩེ་དང་ཡ་རབས་སྤྱོད་བཟང་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་འབད་བརྩོན་གནང་རྒྱུ་ཡིན་པ་ངོ་སྤྲོད་གནང་སོང་། དེ་ནས་ཡང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་Greg Fenves ལགས་ནས། Tasha Delic. 1998་ལོ་ནས་བཟུང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་འབྲས་སྤུངས་བློ་གསལ་གླིང་ཕན་ཚུན་འབྲེལ་བ་དམ་ཟབ་བྱུང་ཡོད་པ་དང་། ང་ཚོའི་སློབ་གྲྭས་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་དམིགས་བསལ་ཆེད་ལས་ཀྱི་ཁྱད་ཆོས་ལྡན་པའི་རིག་གཞུང་མཉམ་ལས་ཞུས་པ་དང་། དེའི་རྗེས་ཀྱི་ལོ་ངོ་བཅུ་ཕྲག་ནང་བསུབ་ཐབས་མེད་པའི་དམིགས་བསལ་གྲུབ་འབྲས་ཐོན་ཡོད་པ་གསུངས་པ་མ་ཟད། ད་དུང་ན་ནིང་སྤྱི་ཟླ་12་པའི་ནང་༸གོང་ས་མཆོག་མཇལ་ཐུབ་པ་འདིས་ཁོང་ལ་བརྗེད་པར་དཀའ་བའི་ཉམས་མྱོང་དང་། གང་ཉིད་ཀྱི་ལམ་སྟོན་འོག་བྱམས་བརྩེ་གོང་འཕེལ་གཏོང་རྒྱུར་སྐུལ་འདེད་གནང་ཡོད་པ་སོགས་ངོ་སྤྲོད་གནང་སོང་། ད་རེས་གསུང་བཤད་གནང་མཁན་གྲས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་གྲྭ་ཐར་ལམ་སྒྲོལ་མ་ལགས་ནས་བརྙན་ལམ་ཐོག་ནས་གསུང་བཤད་གནང་པ་དང་། དེ་བཞིན་འབྲས་སྤུངས་བློ་གསལ་གླིང་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་ལགས་ནས་ཀྱང་མཛད་སྒོའི་ཐོག་འདས་པའི་ལོ་ངོ་25་རིང་ཨེ་མོ་རི་དང་བློ་གསལ་གླིང་ཕན་ཚུན་ཤེས་ཡོན་གྱི་འབྲེལ་ལམ་བཙུགས་གནང་པ་ནས་བཟུང་ཐོན་པའི་གྲུབ་འབྲས་ཁག་ནི་བསྟི་གནས་ཁང་གིས་འབད་བརྩོན་གནང་པ་ཞིག་ཡིན་པ་ངོ་སྤྲོད་གནང་པའི་ཐོག་ནས་མུ་མཐུད་གསུངས་པར། ལོ་རྒྱུས་རང་བཞིན་ལྡན་པའི་ཨེ་མོ་རི་གཙུག་ལག་ཁང་དང་བོད་ཀྱི་ཚན་རིག་གི་ལས་རིམ། བོད་ཀྱི་དགོན་སྡེ་ཁག་དང་དགོན་སྡེ་ཁག་གྲྭ་ཚང་དང་བཙུན་དགོན་རྣམས་སུ་དེང་དུས་ཀྱི་ཚན་རིག་སློབ་གཉེར་གསར་འཛུགས་སྲ་བརྟན་བྱས་པ་བཅས། ལྟེ་གནས་ཁང་འདིའི་མཛད་རྗེས་རླབས་པོ་ཆེ་རྣམས་ལ་རྗེས་སུ་ཡི་རང་ཞུ་རྒྱུ་དང་། འགན་བཞེས་མཁན་དང་ཕྱག་ལས་གནང་མཁན་ ཚང་མ་ལ་གོ་སྐབས་འདི་ཡི་བསྟུན་ནས་བཀའ་དྲིན་ཆེ། ད་རེས་མཛད་སྒོའི་ཐོག་ཨེ་མོ་རི་མཐོ་སློབ་དང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ཕན་ཚུན་བཞག་གནང་པའི་གྲོས་མཐུན་གན་རྒྱ་འདི་མུ་མཐུད་བསྐྱར་འཇོག་གནང་ཡོད་པ་དང་། ལྟེ་གནས་ཁང་འདིའི་ཁོངས་ཀྱི་ལས་གཞི་ཆེ་བ་གསུམ་ཡོད་པ་ཁག་ནི། སིའི་ཤེས་ཡོན་སློབ་གསོ་དང་། དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྒོམ་ཐབས་ཀྱི་ལས་གཞི། དེ་བཞིན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞི་བཅས་ཤེས་ཡོན་སློབ་གསོའི་ལས་གཞི་ཆེན་པོ་ཞིག་ཡིན་པ་དང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་པའི་འགྲོ་བ་མིའི་གཞི་རྩའི་རིན་ཐང་གོང་མཐོར་བཏང་གནང་རྒྱུའི་མཛད་པ་འདི་ཆགས་ཀྱི་ཡོད་པ་དང་། ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་གོང་མཐོར་གཏོང་བའི་ནང་གི་ལས་གཞི་གལ་ཆེ་ཤོས་འདི་ཡང་ཆགས་ཡོད་འདུག་དེ་མིན་ཡང་ལྟེ་གནས་ཁང་འདི་དབུ་བརྙེས་ནས་ལོ་ངོ་25་འཁོར་བའི་སྐབས་དེར། ད་རེས་སྤྱི་ཟླ་11་པའི་ཚེས་6་ནས་ཚེས་11་བར་དམིགས་བསལ་ཞིབ་འཇུག་བགྲོ་གླེང་དང་བོད་ཀྱི་དུས་སྟོན། བོད་དང་འབྲེལ་ཡོད་ཀྱི་འགྲེམས་སྟོན་སོགས་བྱེད་སྒོ་སྣ་ཚོགས་སྤེལ་གནང་གི་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་སྒྲོལ་མ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་རྒྱ་གར་བོད་དོན་འབྲེལ་མཐུད་ཚོགས་པའི་གོ་སྒྲིག་འོག་རྒྱ་གར་གྱི་Indian Institute of Mass Communication ཞེས་པའི་གསར་འགོད་པ་གི་སློབ་གཉེར་ཁང་དེ་གི་སློབ་ཕྲུག་35་ཞིག་དབུས་བོད་མིའི་སྒྲིག་འཛུགས་རྒྱུན་ལས་ཆེད་ཟླ་འདི་གི་ཚེས་3་ནས་5་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་དུ་བོད་མི་གི་གནས་ཚུལ་རྒྱུས་ལོན་ཆེད་གཟིགས་སྐོར་དུ་ཕེབས་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་སློབ་ཕྲུག་ཚོ་ལ་བོད་མཐོ་སྒང་གི་གལ་གནད་དང་དེ་གི་ས་ཁམས་དང་ཁོར་ཡུག་གི་གལ་གནད་དང་བོད་ཀྱི་སྲིད་དོན་གྱི་གནས་བབ། བོད་དང་རྒྱ་གར་གྱི་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་གི་གནས་བབ་སོགས་ངོ་སྤྲོད་གནང་བ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་གྲགས་ལགས་ཀྱིས་ཡང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྐོར་དང་། ལྷན་ཁང་ཁག་གི་ལས་དོན་གནང་ཕྱོགས། ད་ལྟ་རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་གི་སྒོ་བཙུགས་པའི་བོད་ནང་གི་གནས་ཚུལ་སོགས་ངོ་སྤྲོད་དང་སྦྲགས་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད་འདུག་རྒྱ་གར་གྱི་སློབ་ཕྲུག་དེ་དག་གིས་བོད་ཀྱི་དཔེ་མཛོད་ཁང་དང་བོད་ཕྲུག་ཁྱིམ་སྡེ། གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ལ་གཟིགས་སྐོར་དུ་ཕེབས་ནས་གནས་ཚུལ་རྒྱུས་ལོན་གནང་ཡོད་པ་རེད་འདུག་བོད་མི་གི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་གི་ཐོག་འཛིན་སྐྱོང་ལས་དོན་ལ་འགན་འཁུར་ཞུ་ཚུལ་དང་འབྲེལ་བའི་གྲོས་གཞི་དོན་ཚན་དགུ་གི་ཐོག་གོ་བསྡུར་གནང་རྒྱུ་ཡིན་འདུག་གནས་ཚུལ་དེ་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ལོའི་ཕྱི་ཟླ་11་ཚེས་6་ནས་9་བར་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་15་པ་དེ་བཞིན་བསྐོང་ཚོགས་གནང་ཞིང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་གཞིས་ཆགས་ཁག་གི་ཡུལ་མི་ཚོས་བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་གནང་བའི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ལ་བརྩི་སྲུང་དགོས་གལ་ཆེ་བ་གསུངས་ཤིང་། དེ་སྔོན་2022་ལོར་སྤྱི་འཐུས་ལྷན་ཚོགས་ནས་བསྐྱར་བཅོས་གནང་བའི་ས་ཁང་སྒྲིག་གཞི་དེ་ཕྱི་རྒྱལ་ཁག་ཏུ་གནས་སྡོད་ས་ཁང་ཐོབ་པའི་བོད་མི་སུ་ཡིན་རུང་ཁང་སོ་སོའི་ནང་ལོ་གཉིས་རེ་ལ་ཉུང་མཐར་ཟླ་བ་གཅིག་གནས་སྡོད་བྱེད་དགོས་པའི་སྒྲིག་གཞི་ལ་ཚང་མས་ངེས་པར་དུ་བརྩི་སྲུང་དགོས་གལ་ཆེ་བའི་སྐོར་གསུངས་གནང་སོང་། གཞིས་ཆགས་ལ་ཡང་ས་ཁང་བདག་པོ་བརྒྱབ་བསྡད་ཡོད་པ་བྱས། ཨ་ནི་ཕྱི་རྒྱལ་ཕྱིན་ཡོད་པ་ཡིན་ན་ལོ་གཉིས་ནང་ལོགས་ནས་ལོ་ཟླ་བ་གཅིག་ངེས་པར་དུ་གཞིས་ཆགས་དེར་ཚུར་ཡོང་དགོས་རེད། ཕ་མ་སྤུ་གུ་སུ་ཡིན་པ་ཡིན་ནའི་སྤོ་བོ་རྨོ་མོ་སུ་ཡིན་པ་ཡིན་ནའི་ནང་མི་དེ་ནས་ཁྱོན་བསྡོམས་པའི་གི་ད་ཉི་མ་ལྔ་ལྔ་བདུན་ཕྲག་གཅིག་གཅིག་ཉི་མ་10་ཟེར་ནས་ཡོང་གི་ཡོད་པ་ཡིན་ནའི་ཁྱོན་བསྡོམས་ནས་ནང་མི་དེ་ནས་ང་དེ་གཞིས་ཆགས་ལ་སླེབས་ཡོད་ད་ཉི་མ་འདི་ག་བསྡད་ཡིན་ད་ཟེར་ནས་ས་གནས་འགོ་འཛིན་ལ་ཡང་ཐོ་རྒྱབ་ཡ་ཆེ་ས་གནས་འགོ་འཛིན་ལས་ཁུངས་ལ་ཐོ་རྒྱབ་འདི་མ་བྱས་པ་ཡིན་ན་ཨ་ནི་ལོ་གཉིས་ཀྱི་རྗེས་ལ་ང་ཚོ་ས་ཁང་ཡང་ནང་སྲིད་ཀྱི་བསྡུ་དགོས་བྱེད་ཀྱི་རེད་ཟེར་འདི་ཞུས་བཞག་ཡོད་རེད་བ། ད་འདི་ཁ་ཤས་ཕྱི་རྒྱལ་བསྡད་ཡོད་རེད། ཁ་ཤས་དོ་སྣང་བྱེད་ཀྱི་ཡོད་རེད། ཁ་ཤས་དོ་སྣང་བྱེད་ཀྱི་ཡོད་མ་རེད། ད་སོ་སོ་སོའི་ཁྱབ་ཁོངས་ནང་ལོགས་ལ་ཐོ་གཞུང་ཚང་མ་ཅིག་བླངས་བྱས། མི་ལ་འབྲེལ་བ་བྱས་ཁ་བྱང་ཚོ་ཚང་མ་སུ་བཟོས་ནས་ཡང་ཁོ་ཚོར་ཕར་འབྲེལ་བ་བྱས་ད་ཁྲིམས་སྒྲིག་བསྐྱར་བཅོས་དེ་འདྲས་ཅིག་ཕྱིན་ཡོད་རེད་ད། ཁྱེད་རང་ཚོ་འདི་ནང་ཚུད་ཀྱི་འདུག་ད། དེ་ཡིན་དུས་ཙམ་པ་ད་ཁྲིམས་འདི་གཏན་འབེབས་བྱས་ནས་འདི་ནས་དུས་ཚོད་འདི་ནས་འདི་བར་རེད། ལོ་འདི་གཉིས་འདི་ནང་ལོགས་ལ་ཁྱེད་རང་ཚོ་ཟླ་བ་གཅིག་ངེས་པར་དུ་ཕེབས་དགོས་ཀྱི་ཡོད་རེད་མ་གཏོགས་མ་འོངས་པ་ས་ཆ་བསྡུ་བའི་སྐབས་ལ་རྙོག་དྲ་བཤད་མ་ཡོང་རོགས་བྱེད་ཟེར་ནས་འདི་གསལ་པོ་བྱས་ནས་ད་ལྟ་ནས་ངོ་སྤྲོད་བྱེད་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་ངས་མ་འོངས་པ་འདི་ང་ཚོ་ཧ་གོ་ར་གོ་མ་སོང་ཟེར་ན་ཨ་ནི་ལྕགས་སྲིན་པོ་ཆགས་སོང་ཨ། ཐེངས་འདིའི་ཚོགས་ཆེན་ཐོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བོད་མི་ས་གནས་འགོ་འཛིན་45་མཉམ་ཞུགས་གནང་འདུག་པ་མ་ཟད། གོང་ཞུས་ཚོགས་ཆེན་ཐོག་ས་གནས་འགོ་འཛིན་རྣམ་པས་འཛིན་སྐྱོང་ལས་དོན་འགན་འཁུར་ཞུ་ཕྱོགས་དང་ཁྱབ་ཁོངས་ལས་བྱེད་དང་མི་མང་ལ་འབྲེལ་ལམ་དམ་ཟབ་བྱ་ཕྱོགས་སྐོར། བཙན་བྱོལ་བོད་མི་ཡི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་སོང་བའི་འབྲུ་དོན་སྤྱི་དང་ཁྱད་པར་ས་ཞིང་རྣམས་ཕྱི་མིར་བོགས་མ་གཏོང་རྒྱུ་འགོག་ཐབས་སྐོར། གཞིས་ཆགས་ཁག་ལ་ས་ཞིང་འདེབས་ལས་གཞི་རྒྱ་ཆེ་རུ་གཏོང་རྒྱུ་ཡི་ཐབས་ལམ་ཇི་ཡོད་སྐོར། དེ་བཞིན་ན་གཞོན་རོགས་སྐྱོར་ཚན་པའི་ལས་གཞི་དང་འབྲེལ་བའི་གནད་དོན་སོགས་གྲོས་གཞི་དོན་ཚན་དགུ་ཡི་ཐོག་གོ་བསྡུར་གནང་གི་ཡོད་པ་རེད། ང་ཚོའི་གྲོས་ཆོད་དགུ་ཡོད་ན་དགུ་ཆ་གལ་ཆེན་པོ་བྱས་དོན་ཚན་དགུ་ཆ་ལག་ལེན་ལ་ཡང་འཁེལ་གྱི་རེད་བསམ་པའི་འདི་རེ་བ་རྒྱག་གི་ཡོད། ག་རེ་ཟེར་ན་ད་ས་གནས་འགོ་འཛིན་མང་ཆེ་རྒྱ་གར་ནང་ལ་འཚར་ལོངས་བྱས། བལ་ཡུལ་ནང་འཚར་ལོངས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཤེས་རིག་ལས་ཁུངས་བོད་མིའི་སྒྲིག་འཛུགས་སྐུ་དྲིན་ལ་TCV མ་སུ་རི་བཀའ་དྲིན་ལ་བརྟེན་ནས་ ད་ཤེས་ཡོན་ཚད་དང་ལྡན་པ་རག་བསྡད་མཁན་རྐྱང་རྐྱང་ཅིག་ས་གནས་འགོ་འཛིན་ཆགས་བསྡད་ཀྱི་ཡོད་དུས། ཨ་ནི་དགུང་ལོ་ཆུང་ཆུང་བྱས་ཤེས་ཡོན་ཚད་ལྡན་ཡོད་དུས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་དེ་གི་དེ་ཧྲ་ཐག་ཐག་ཞུ་ཐུབ་ཀྱི་རེད་བསམ་པའི་དེ་རེ་བ་དེ་དང་གདེང་ཚོད་དེ་བྱེད་ཀྱི་ཡོད་ཞུ་ཡིན། གཞི་རྩའི་ཆ་ནས་བཀའ་ཤག་སྐབས་16པའི་ངོས་ནས་གཞིས་ཆགས་སྲ་བརྟན་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་མུས་ཡིན་པའི་ཁར། བོད་མིའི་གནས་ཡུལ་ས་གནས་ཁག་ཏུ་ནང་སྲིད་ལས་ཁུངས་ཀྱི་མིང་ཐོག་ཏུ་ས་ཁང་གང་མང་རག་ཐབས་གནང་མུས་ཡིན་པ་རེད། འོན་ཀྱང་གཞིས་ཆགས་རེ་ཟུང་ནང་ས་ཁང་སྒྲིག་གཞི་ལ་བརྩི་སྲུང་མ་བྱས་མཁན་རིགས་ཀྱང་ཡོད་པར་བརྟེན། སྲིད་སྐྱོང་མཆོག་གིས་མུ་མཐུད་ས་ཁང་སྒྲིག་གཞིར་བརྩི་སྲུང་མ་བྱས་མཁན་ཡོང་བ་ཡིན་ན། མ་འོངས་པར་རྒྱ་གར་གཞུང་དང་མཉམ་དུ་དཀའ་ངལ་འཕྲད་སྐབས་བོད་མིའི་སྒྲིག་འཛུགས་ངོས་ནས་ལྟ་རྟོག་བྱ་རྒྱུ་ཁག་པོ་ཆགས་ཀྱི་རེད་ཅེས་དེ་སྔ་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་ནག་གཞུང་གིས་མངའ་རིས་སྒར་རྫོང་གི་དགེ་སློབ་200ལྷག་ལ་གོང་ས་མཆོག་དང་ཁ་བྲལ་ལ་འཐབ་རྩོད་དགོས་པའི་ཚོགས་འདུ་ཚུགས་ཡོད་འདུག། འདི་ལོ་སྤྱི་ཟླ་10པ་གི་ཟླ་10ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་མངའ་རིས་ས་ཁུལ་སྒར་རྫོང་གི་སློབ་གྲྭ་ཆུང་འབྲིང་དང་བྱིས་སྐྱོང་ཁང་གི་དགེ་རྒན་དང་སློབ་ཕྲུག་200ལྷག་འདུ་སྐོང་གིས་ཁ་བྲལ་འཐབ་རྩོད་ཀྱི་དྲིལ་བསྒྲགས་ཚོགས་འདུ་ཞེས་པ་ཞིག་བསྡུས་ཡོད་པ་དང་། ཚོགས་འདུ་སྟེང་སྲིད་གཞུང་གི་མི་སྣ་དང་གཏམ་བཤད་མཁན་ཚོ་གིས་དགེ་སློབ་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཁ་བྲལ་ཚོགས་ཁག་གི་དེ་སྔོན་གསལ་པོ་ཤེས་པ་བྱས་ཏེ། མི་རབས་རྗེས་མ་ཚོ་ལ་ཁ་བྲལ་གྱི་བསམ་བློ་རྩ་ནས་མེད་པའི་སློབ་གསོ་ལ་ཤུགས་སྣོན་དགོས་པ་དང་། སློབ་གྲྭ་གི་ནང་ཚོགས་སྒེར་སུ་ལ་ཡང་ཆོས་ལུགས་མཛད་སྒོ་སྤེལ་བཅུག་རྒྱུ་མེད་སྐོར་བརྗོད་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་བཅས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྒྱུད་འགྲེལ་བརྗོད་གནང་ཡོད་པ་རེད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་མུ་མཐུད་ཤེས་རྟོགས་བྱུང་བ་ཡིན་ན། ཐེངས་འདིར་རྒྱ་ནག་གཞུང་གིས་དྲིལ་བསྒྲགས་སློབ་གསོ་སྤྲད་ས་གི་སློབ་གྲྭ་ཁག་གི་ནང་མངའ་རིས་སྒར་རྫོང་སློབ་འབྲིང་དང་ཁོང་ཧྥན་སུང་སློབ་ཆུང་། མངའ་རིས་ས་ཁུལ་འབྲིང་རིམ་ལས་རིགས་ལག་རྩལ་སློབ་གྲྭ། མངའ་རིས་ཚོད་ལྟ་གི་སློབ་ཆུང་སློབ་གྲྭ་སོགས་ནས་སློབ་མ་བཏང་ཡོད་འདུག། ཨོ་སི་ཀྲི་ལི་ཡ་གི་སྲིད་བློན་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་ཕེབས་སྐབས་བོད་ནང་འགྲོ་བ་མིའི་ཐོབ་ཐང་གི་སྐོར་གླེང་སློང་དགོས་པ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བས་དགོས་འདུན་བཏོན་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023ལོའི་ཕྱི་ཟླ་11ཚེས་4ཉིན་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནིས་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་ཡོད་པ་དང་བསྟུན། ཁོང་གིས་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དེ་བཞིན་བཟང་ཕྱོགས་ཀྱི་ལམ་བུ་ཞིག་ཏུ་བསྒྱུར་ཐུབ་པའི་རེ་བ་གནང་གི་ཡོད་པ་བརྗོད་འདུག། འོན་ཀྱང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་ཁང་གི་འགན་འཛིན་འབུམ་རམས་པ་ཛོ་ཡི་བེད་ཧྥོར་ལགས་ཀྱིས། Reminded him that a more important issue is China's human rights violations in Tibet. ང་ཚོའི་ལས་འགུལ་ཁང་གི་ངོས་ནས་ཨོ་སི་ཀྲི་ལི་ཡའི་སྲིད་བློན་ལ་རྒྱ་ནག་ལྷན་དུ་འབྲེལ་བ་བསྐྱར་གསོ་མ་བྱས་སྔོན་དུ། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ཡར་རྒྱས་གཏོང་དགོས་པ་དྲན་སྐུལ་ཞུས་ཡོད་ལ། ཁ་སྔོན་ཨོ་སི་ཀྲི་ལི་ཡའི་མང་ཚོགས་ཁྲོད་དཔྱད་ཞིབ་བྱས་པའི་རྗེས་འབྲས་སུ། ཨོ་སི་ཀྲི་ལི་ཡའི་མི་མང་གསུམ་ཆ་གཉིས་ཀྱིས་རྒྱ་ནག་ལྷན་དུ་འབྲེལ་བ་བྱེད་པའི་སྐབས་ཚོང་འབྲེལ་ལས་ལྷག་པ་འགྲོ་བ་མིའི་ཐོབ་ཐང་དེ་གལ་འགངས་ཆེ་བར་ངོས་འཛིན་གནང་དགོས་པ་གསལ་སྟོན་བྱས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཁ་སྔོན་སྤྱི་ཟླ་8པའི་ནང་ཨོ་སི་ཀྲི་ལི་ཡའི་ནང་རྟེན་གཞི་བྱས་པའི་The Essential ཉམས་ཞིབ་ལྟེ་གནས་ཁང་གིས་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་བསྐྱར་གསོ་དང་འགྲོ་བ་མིའི་ཐོབ་ཐང་གི་གལ་གནད་སོགས་དང་འབྲེལ་བའི་དཔྱད་ཞིབ་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། ཨོ་སི་ཀྲི་ལི་ཡའི་མི་མང་1051་ལ་དྲི་རྩད་བྱས་པའི་བརྒྱུད། མི་མང་བརྒྱ་ཆ་66་གིས་རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་ལས་བོད་ནང་དུ་རྡོག་རོལ་གཏོང་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུ་ནི་གལ་འགངས་ཆེ་བར་ངོས་འཛིན་བྱས་འདུག། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཉིས་ཀྱི་དབར་ཐོག་མར་ཕྱི་ལོ་1972་ལོར་ཕྱི་འབྲེལ་འགོ་འཛུགས་གནང་སྟེ། ད་སྐབས་ཚོང་ལས་དང་དཔལ་འབྱོར་གྱི་འབྲེལ་བ་ཇེ་སྡུག་ཏུ་སོང་ཡོད་པ་མ་ཟད། ཆབ་སྲིད་ཀྱི་ཐོག་ནས་ཨོ་སི་ཀྲི་ལི་ཡ་ཡིས་རྒྱ་ནག་ལ་ལྟ་སྟངས་ཐད་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པའི་དུས་སྐབས་ཤིག་ཀྱང་ཡིན་པ་རེད། ད་རེས་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནིས་རྒྱ་ནག་ཏུ་ཕེབས་པ་འདི་ནི་2016་ལོ་ནས་བཟུང་རྒྱ་ནག་ཏུ་ཨོ་སི་ཀྲི་ལི་ཡའི་ཆེས་མཐོའི་དཔོན་རིགས་ཤིག་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཡང་སིད་ནི་གཙུག་ལག་སློབ་ཆེན་གྱི་སློབ་དཔོན་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་འབུམ་རམས་པ་ཅིན་ཅིན་ལགས་ནི་རྒྱ་ནག་དམངས་གཙོའི་རྒྱལ་ཁབ་བསྒྱུར་རྒྱུ་ཡི་མཐུན་ཚོགས་ཏེ་Federation for Democratic China ཞེས་པའི་ཚོགས་པའི་ཚོགས་གཙོ་ཡང་ཡིན་པ་དང་། ཁོང་གིས་གོང་ཞུས་གནད་དོན་དང་འབྲེལ་བའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Start to get solved. དེ་སྔ་ཨོ་གླིང་གི་སྲིད་བློན་ཟུར་པ་མལ་ཀོམ་ཊརན་བུལ་ལགས་ཀྱི་ལས་ཡུན་རྫོགས་པའི་རྗེས་སུ་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་དེ་བཞིན་ཇེ་སྡུག་ཏུ་སོང་ཡོད། དེ་ནས་བཟུང་ཨོ་སི་ཀྲི་ལི་ཡ་ཡིས་རྒྱ་ནག་གི་བཙན་ཤེད་ལ་ཕར་རྒོལ་བྱེད་འགོ་བཙུགས་ཡོད་པ་མ་ཟད། 2019་ལོར་ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་བའི་སྐབས་སུ་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་དེ་ཡང་ཇེ་སྡུག་ཏུ་ཕྱིན་ཡོད། ད་རེས་སྲིད་བློན་ཨན་ཐོ་ནི་ཨལ་བྷ་ནིས་རྒྱ་ནག་ཏུ་ཕྱིན་ཏེ། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དེ་བཞིན་དོན་ཕན་ལྡན་པ་ཞིག་བསྐྱར་གསོ་ཡོང་རྒྱུ་ཁག་པོ་རེད་ལ། ཁོང་གིས་ཨོ་སི་ཀྲི་ལི་ཡའི་གཞི་རྩའི་ལངས་ཕྱོགས་གཙོ་འདོན་གནང་དགོས་གལ་ཆེ་ཞེས་འགྲེལ་བརྗོད་གནང་བྱུང་། ཡང་དེ་དང་ཕྱོགས་མཚུངས་ཨོ་གླིང་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་བོད་ཀྱི་སྐུ་ཚབ་དོན་གཅོད་ཚུད་པའི་ཁུལ་དེ་ཡི་བོད་མི་ཚོགས་སྡེ་ཁག་ནས་ཨོ་གླིང་ཕྱི་སྲིད་ལས་ཁུངས་དང་སྲིད་བློན་སོགས་ལ་རྒྱ་ནག་གི་དཔོན་རིགས་ལྷན་དུ་བོད་དོན་གླེང་སློང་དགོས་པའི་ཞུ་གཏུག་ལས་འགུལ་སྤེལ་ཡོད་པ་བཞིན། ད་རེས་གླེང་སློང་གནང་བའི་རེ་བ་བྱེད་ཀྱི་ཡོད་པ་གསུངས་བྱུང་། ཏན་ཏན་ཨོ་སི་ཀྲི་ལི་ཡ་གི་ཅིག་གི་སྲིད་བློན་དེ་ཁོང་གི་ཕྱི་སྲིད་བློན་ཆེན་ཚང་མ་ལ་ཡ་ནི་ཅིག་གི་གང་ལྟར་བོད་པའི་གནད་དོན་མགོ་ཚོས་ཀྱི་ཡོད་རེད། མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་མཁྱེན་པ་དང་དབུ་ཚོས་པ་ནང་བཞིན་གྱི་ཕ་གི་ལ་གོ་སྐབས་ཡོད་པའི་སྐབས་དེ་ལ་ཡ་ཏན་ཏན་ང་ཚོ་བོད་པའི་གི་གནད་དོན་དེ་ཡིན་གཅིག་མིན་གཅིག་གླེང་གི་རེད་བསམ་པའི་གི་རང་ཉིད་ནས་ཡིད་ཆེས་བྱེད་ཀྱི་ཡོད། དེ་གོང་ལ་ཡ་ ཨ་ནི་ཕྱི་སྲིད་བློན་ཆེན་གྱིས་གླེང་པ་གླེང་སློང་བྱས་པ་ཞིག་ང་ཚོ་གནས་ཚུལ་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་ཆ་ལ་སྲིད་བློན་ལགས་ཀྱིས་དེ་ནས་གླེང་སློང་བྱས་ཡོད་པའི་གི་རེ་བ་རྒྱག་གི་ཡོད། གཞན་ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཁོང་གིས་རྒྱ་ནག་ནང་དུ་རྒྱལ་དོན་འཚམས་གཟིགས་དེ་ཕྱི་ཚེས་4་ནས་7་བར་ཉིན་གྲངས་བཞིའི་རིང་ཡིན་འདུག། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཁ་སྔོན་ཨོ་སི་ཀྲི་ལི་ཡ་ཡི་ཕྱི་སྲིད་ལས་ཁུངས་སུ་སྲིད་བློན་རྒྱ་ནག་ཏུ་ཕེབས་པའི་སྐབས་བོད་དོན་གླེང་སློང་གནང་གི་ཡོད་མེད་བཀའ་འདྲི་ཞུ་ཐབས་བྱས་ཀྱང་ཡ་ལན་གནང་མ་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། བལ་ཡུལ་མཚོ་ནུབ་རྒྱུད་དུ་ས་ཡོམ་བརྒྱབ་ནས་མི་གྲངས་157་སྲོག་སྐྱོན་དང་ད་དུང་མང་པོ་ཞིག་ལ་རྨས་སྐྱོན་བཟོས་ཡོད་པ་རེད་འདུག། གསར་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལ་གཞིགས་ན། ཚེས་3་ཉིན་གྱི་མཚན་མོ་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་ཌུ་ནས་ཀི་ལོ་མི་ཊར་500་ཙམ་གྱི་ས་ལ་ཡོད་པའི་ཇ་ཇ་ཀོཊ་ཞེས་པའི་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་ས་འགུལ་ཚད་རིམ་5་དང་གྲངས་ཆུང་6་ཅན་གྱི་ས་ཡོམ་བརྒྱབ་ནས། ད་ལྟ་ཆར་མི་གྲངས་157་རྐྱེན་འདས་སོང་བ་དང་། མི་གྲངས་253་ལ་རྨས་སྐྱོན་བྱུང་ཡོད་པ། ཁང་ཆེན་100་ལྷག་ཞིག་རོ་ཚུད་ནས་ས་ཁུལ་དེ་ལ་གནོད་སྐྱོན་ཚབས་ཆེ་ཐོན་ཡོད་པ་རེད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་གསོ་མཛད་འདུག། ཚེས་6་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བལ་ཡུལ་སྲིད་བློན་ཕུཤ་པ་ཀ་མལ་དཱ་ཧལ་མཆོག་གི་མཚན་ཐོག་ཏུ་སྩལ་བའི་གསུང་འཕྲིན་ནང་། རང་བྱུང་རྐྱེན་ངན་ཚབས་ཆེ་བོ་འདས་གྲོངས་སུ་གྱུར་པའི་སྤུན་ཟླ་ཕོ་མོ་རྣམས་ལ་ཐུགས་སྨོན་དང་། འདས་གྲོངས་སུ་གྱུར་མཁན་གྱི་ནང་མི་དང་གནོད་འཚེ་ཕོག་མཁན་ཡོངས་ལ་ཐུགས་གསོ་མཛད་པ་དང་། ཡང་གསུང་འཕྲིན་དེའི་ནང་མགོན་པོ་མཆོག་གིས་བལ་ཡུལ་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དགའ་ལྡན་ཕོ་བྲང་ཐེབས་རྩ་ནས་ངལ་གསོ་དང་རོགས་རམ་ཆེད་དུ་ཞལ་འདེབས་འབུལ་རྒྱུ་ཡིན་ཞེས་འཁོད་ཡོད་འདུག། བཙན་བྱོལ་བོད་མི་གི་བཅའ་ཁྲིམས་ཀྱི་གཞི་རྩ་གི་སྒྲོམ་གཞི་ལ་འགྱུར་བ་ཆེན་པོ་ཞིག་གཏོང་དུས་སུ་བབ་མེད་དམ་སྙམ་གྱི་ཡོད་ཅེས་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཀྱི་ཚོགས་འདུ་གི་སྟེང་གསུངས་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཙན་བྱོལ་བོད་མི་ཁག་ཅིག་གིས་གོ་སྒྲིག་གནང་སྟེ་བཞུགས་སྒར་རྡ་རམ་ས་ལར་སྤྱི་ཟླ་11་པ་གི་ཚེས་པ་6་གི་ཉི་མ་ནས་བཟུང་ཉི་མ་ལྔ་གི་རིང་། བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཀྱི་བརྗོད་གཞི་དང་འབྲེལ་ཏེ་བྱང་ཨ་མི་རི་ཁ་དང་ཡོ་རོབ། ཨེ་ཤ་བཅས་ཀྱི་ཡུལ་གྲུ་ཁག་དྲུག་ནས་ཆེད་བཅར་གནང་བའི་བོད་མི་གཞོན་སྐྱེས་86་ལྷག་ལྷན་འཛོམས་ཀྱིས་ཚོགས་འདུ་ཟིག་གནང་བཞིན་པ་གི་ཐོག་བོད་རྒྱ་འབྲེལ་མོལ་གྱི་ཕྱག་ལས་ཡུན་རིང་གནང་མྱོང་བའི་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཆེད་ཕེབས་ལམ་སྟོན་གནང་སྐབས། བཙན་བྱོལ་བོད་མི་གི་མི་འབོར་ནས་ཕྱེད་ཀ་ལྷག་ཅིག་ཕྱི་ལོགས་ལ་ནུབ་ཕྱོགས་སླེབས་ཚར་ཡོད་རེད་ལབ་ཀྱི་ཡོད་རེད་པ། དེ་ཡིན་པ་ཡིན་ན་ཨ་ནི་བཙན་བྱོལ་བོད་མི་ཕྱེད་ཀ་ལ་ཨ་ནི་གྲོས་ཚོགས་མི་ལྔ་པ་ཞིག་གདམ་ཡག་གི་ཐོབ་ཐང་ཡོད་མ་རེད། ད་དེ་ཚོ་དངོས་གནས་བྱས་ནས་གཞི་རྩའི་གི་དམངས་གཙོའི་རྣམ་གཞག་དང་རྦད་འགལ་བ་གི་གནས་ཚུལ་ཆགས་ཡོད་རེད་པ། དེ་འདྲ་ཡིན་ཙང་དེ་དང་དེ་འདྲ་བ་གི་ཨ་ནི་གཅིག་གི་བོད་པའི་གི་སྤྱི་ཚོགས་ནང་ལ་འགྱུར་བ་ཕྱིན་བཞག་པ། ཨ་ནི་བོད་པའི་གི་ཆབ་སྲིད་ཀྱི་གནས་བབ་ལ་འགྱུར་བ་ཕྱིན་བཞག་དེ་ནི་མང་པོ་ཡོད་རེད་བསམ། དེ་འདྲ་ཡིན་ཙང་བོད་མིའི་བཅའ་ཁྲིམས་ལ་ཨ་ནི་གཅིག་གི་བོད་མིའི་བཅའ་ཁྲིམས་ཀྱི་གཞི་རྩའི་སྒྲོམ་གཞི་ལ་འགྱུར་བ་ཆེན་པོ་ཅིག་བཏང་ཡག་གི་དུས་ལ་བབ་པ་མེད་ན་བསམ་འདུག། ཚོགས་འདུར་གོ་སྒྲིག་པ་བཀྲ་ཤིས་ལམ་བཟང་ལགས་ནས་ཚོགས་འདུར་གོ་སྒྲིག་ཞུ་དོན་གྱི་རྒྱུ་མཚན་ནི། མ་འོངས་བོད་ཀྱི་གནས་སྟངས་ཀྱི་ཐོག་གྲོས་བསྡུར་སྦྱང་བཤད་ཀྱིས་གྲ་སྒྲིག་ག་རེ་བྱེད་དགོས་པར་བསམ་ཚུལ་བརྗེ་ལེན་གྱི་ཆེད་ཡིན་པ་འགྲེལ་བརྗོད་གནང་གི་འདུག། ཉེ་རབས་བོད་ཀྱི་གནས་སྟངས་རེད། རྒྱ་ནག་གི་གནས་སྟངས་རེད། རྒྱལ་སྤྱིའི་གནས་སྟངས་དེ་འདྲས་ཅིག་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དང་། བོད་ཀྱི་གནས་སྟངས་ལ་མཚོན་པ་ཡིན་ན་ད་ཛ་དྲག་པོའི་དུས་ཚོད་དེ་འདྲས་ཅིག་སླེབས་ཀྱི་ཡོད་པ་སོང་ཙང་། ད་ང་ཚོའི་ངོས་ནས་གང་ཐུབ་ཐུབ་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་མ་འོངས་པའི་བོད་ཀྱི་གནས་སྟངས་དེ་ག་འདྲས་ཆགས་ཀྱི་རེད། དེའི་ཐོག་ལ་ཡང་གྲོས་བསྡུར་སྦྱང་བཤད་བྱས་རྗེས་ཨ་ནི་ཅིག་གི་བཟང་ཕྱོགས་ཀྱི་གནས་སྟངས་ལ་ཡང་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་འདུག། ངན་ཕྱོགས་ཀྱི་གནས་སྟངས་ཡོང་སྲིད་པ་ལ་ད་ལྟ་ནས་ཡང་ཅིག་གྲ་སྒྲིག་ག་རེ་བྱེད་དགོས་འདུག། དེ་ཚོའི་ཐོག་ལ་ཡང་བསམ་ཚུལ་བརྗེ་ལེན་བྱེད་ཡག་གི་དམིགས་ཡུལ་དེ་འདྲ་ཞིག་རེད། ཚོགས་ཞུགས་པ་རི་མོ་ཆེད་མཁས་པ་འཆི་མེད་དཔལ་མོ་ལགས་ནས། ད་ལྟ་བར་དུ་ང་ཚོས་དཀའ་ལས་ག་རེ་བརྒྱབ་རེད། ལམ་ཁ་ག་རེ་ཡུ་བེད་སྤྱོད་བཏང་རེད། ད་རྗེས་ལ་ང་ཚོ་ཕིའུ་ཅར་གཅིག་བོད་རང་རྩ་དོན་ཆེད་དུ་ལ་ལམ་ཁ་དམིགས་བསལ་ག་རེ་བེད་སྤྱོད་བཏང་དགོས་འདུག་ཡ། ཨ་ནི་དེ་འདྲའི་སྒང་ལ་ཏིས་མང་དོ་སྣང་སྤྲད་ན་ཡག་པོ་འདུག་བསམ་གྱི་འདུག་ཡ། ཡུ་རོབ་སུད་སི་ནས་ཡོང་བའི་ཚོགས་ཞུགས་པ་པད་མ་བདེ་ཆེན་ལགས་ནས་ཀྱང་བོད་མིའི་སྒྲིག་འཛུགས་དང་བོད་མི་རང་གིས་བོད་དོན་གྱི་ཆེད་དུ་ལས་དོན་ཁ་ཡོད་ལག་ཡོད་ག་རེ་གནང་ཐུབ་པ་གི་ཐད། ད་རེས་གོ་བསྡུར་མང་ཙམ་གནང་ཐུབ་རེ་ཡོད་པ་འགྲེལ་བརྗོད་གནང་གི་འདུག། What can we do? What can our government do? What can our Tibetan people do? ཁོང་གིས་གཙོ་བོ་འདི་གའི་གནས་ཚུལ་རྒྱུས་ལོན་གྱིས་སུད་སི་གི་བོད་མི་ཚོར་གོ་རྟོགས་སྤེལ་འདུན་ཡོད་པ་གི་ཁར། ང་ཚོ་རྟག་པར་གཞན་གྱི་རྒྱབ་སྐྱོར་ལ་བརྟེན་དགོས་ན་དཀའ་ལས་ཁག་པོ་ཆགས་ཡོད་པས། ཕྱོགས་ཡོངས་ནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་ཚོ་རང་ཉིད་དང་བོད་མིའི་སྒྲིག་འཛུགས། བོད་མི་རང་གིས་བོད་དོན་གྱི་ཐད་དུ་ག་རེ་སྒྲུབ་ཐུབ་པ་གི་སྐོར་གོ་བསྡུར་མང་ཙམ་གནང་རེ་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ཚོགས་ཞུགས་པ་བསྟན་འཛིན་ཚངས་པ་ལགས་ཀྱིས། གསང་བ་འདི་ཤེས་ཡ་མང་པོ་རག་གི་རེད་བསམ་གྱི་འདུག་ར། ཨ་ནི་མཇུག་མ་བོད་ཀྱི་མདུན་ལམ་ཟེར་ན། མཇུག་མ་བོད་མི་ཡོངས་རྫོགས་གཅིག་དཔེ་གཅིག་འགྲོ་དང་། རྡོག་རྩ་གཅིག་སྒྲིལ་ཡོད་ངེས་ཤིག་ཚང་མ་ལ་བོད་པ་ཕར་ཚུར་ཕན་ཐོགས་ཐུབ་ངེས་ཤིག་ཆགས་ཡོད་བསམ་པའི་ཨ་ནི་རེ་བ་འགྲོ་ཞུ། བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཀྱི་ཚོགས་འདུའི་ལས་འགུལ་དེ་ནི། སྤྱི་ལོ་2020་གི་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཡུ་རོབ་ཀྱི་གཞོན་ནུ་དབུ་བརྙེས་ནས་ལོ་ངོ་50་འཁོར་བ་དང་བསྟུན་ནས་འགོ་འཛུགས་ཀྱིས། རིམ་པས་ཨ་མི་རི་ཁ་གི་རྒྱལ་སའི་མངའ་ཁུལ་དང་ཡུ་རོབ་ཧྥ་རན་སི་གི་རྒྱལ་ས་ཕེ་རི་སི་དང་རྒྱ་གར་རྒྱལ་ས་ལྡི་ལི་བཅས་སུ་ཚོགས་འདུ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུ་ཚུལ་གྱི་ཐད་བོད་མི་ཁག་ཅིག་ལ་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཅར་འདྲི་ཞུས་ནས་ཕྱོགས་སྒྲིག་བྱས་པ་གསན་གཟིགས་གནང་རོགས་ཞུ། མཛད་སྒོའི་སྐུ་མགྲོན་གཙོ་བོ་སེར་བྱེས་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ཀྱིས་གསུང་བཤད་གནང་བའི་ནང་། རྒྱལ་བ་ཟམ་གདོང་རིན་པོ་ཆེ་གི་ངོས་ནས་འདིའི་ཐོག་ལ་འཕྲལ་ཕུགས་རྒྱང་གསུམ་གྱི་དགོས་པ་རྒྱུ་མཚན་ག་འདྲས་ཞིག་ཡོད་པ། རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་གསུང་འདི་གྱད་ཀྱི་དངོས་གནས་སྐབས་སུ་བབ་པའི་དགོས་པ་ག་རེ་ཡོད་པ། མ་འོངས་པའི་དགོས་པ་ག་རེ་ཡོད་པ། དགོངས་པ་ཆ་ཚང་དངོས་གནས་དྲང་གནས་གཏིང་ཟབ་པའི་སྒོ་ནས་དངོས་གནས་དྲང་གནས་ཀྱི་ད་མ་མཁྱེན་རྟོགས་བྱས་བྱས་མ་འགྲེལ་བཤད་གནང་ཐུབ་མཁན་དེ་ད་རིན་པོ་ཆེ་གཅིག་པོ་རུ་ཆགས་ཏེ། སྐབས་དེར་ལྷན་ཞུགས་གནང་བའི་གཞུང་ཞབས་ཟུར་པ་དང་ད་ལྟ་བོད་མི་མང་སྤྱི་འཐུས་ལས་ཐོག་དངོས་གྲུབ་རྡོ་རྗེ་ལགས་ནས་རིན་པོ་ཆེ་མཆོག་གིས་བོད་མིའི་ཆབ་དཔལ་རིག་གསུམ་གྱི་གཙོ་བོ་གྱུར་པའི་བོད་མི་རྣམས་ལ་རླབས་ཆེན་མཛད་རྗེས་བསྐྱངས་གནང་ཡོད་པའི་ངོ་སྤྲོད་གནང་བྱུང་། གྲོས་ཚོགས་ཀྱི་ཚོགས་གཙོ་ལོ་13་གནང་ཡོད་རེད། དེའི་རིང་ལ་ཡང་དངོས་གནས་ང་ཚོའི་དམངས་གཙོ་དེ་མིང་དོན་མཚུངས་པའི་དམངས་གཙོ་ཞིག་བཅའ་ཁྲིམས་རིན་པོ་ཆེ་གཙོས་པའི་གི་ཨ་ནི་ཁྲིམས་སྒྲིག་30་སོ་གྲངས་ཤིག་ལ་ཡང་ཨ་ནི་སྣོན་འཕྲི་སྤོར་གཅོག་དང་ལེགས་བཅོས་གནང་སྒོ་དེ་གྱད་དེ་དཔེ་འཐུས་སྒོ་ཚང་པ་ཅིག་གནང་ནས་ང་ཚོའི་གི་གྲོས་ཚོགས་དེ་ཅིག་འཛམ་བུ་གླིང་རང་བཙན་ཡོད་མཁན་གྱི་གྲོས་ཚོགས་ལྟ་བུ་ཅིག་གི་དངོས་གནས་གཟི་བརྗིད་ལྡན་པ་ཅིག་གི་གནས་སྟངས་ཅིག་རིན་པོ་ཆེ་གིས་དེའི་ཐོག་ལ་ཡང་འབད་བརྩོན་དང་ཕྱག་ལས་གནང་ཡོད་རེད། ཡང་ཝཱ་ཎ་སློབ་ཟུར་གྱི་ས་གནས་འབྲེལ་མཐུད་པ་ཚོགས་གཙོ་འབུམ་རམས་པ་སྤེན་པ་རྡོ་རྗེ་ལགས་ཀྱིས་གསུངས་ན། སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ནང་བཞིན་གྱི་ཇི་མ་ཇི་བཞིན་གྱི་ཨ་ནི་གང་ཅི་མཛད་རྗེས་རླབས་པོ་ཅིག་བསྐྱངས་ཡོད་རེད། བསྐྱངས་ནང་བཞིན་གྱི་དེ་ནས་ཐོན་མཁན་དེ་གས་དེ་རིན་པོ་ཆེ་གི་ཨ་ནི་ལམ་སྟོན་གྱི་ཡང་དག་པའི་འོག་ལ་ཡ་ཕྱིན་བྱས་དེ་འདྲ་བར་དུ་འཛམ་བུ་གླིང་ནང་ལ་ག་ས་ག་ལ་ཡ་ཚང་མས་ཀྱི་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་མཁན་གྱི་མི་སྣ་མང་པོ་ཞེ་པོ་ཞིག་བསྐྲུན་ཡོད་རེད། དེ་རིན་པོ་ཆེ་གི་ད་ཕྱག་རྗེས་མཛད་རྗེས་ད་མདོར་བསྡུས་བྱས་ནས་ཞུས་པ་ཡིན་ན་འོ་དེ་འདྲ་ཞིག་ལ་ཞུ་ཡ་ཡིན། དེ་བཞིན་ཡང་སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་ཚེ་རིང་རྒྱལ་པོ་ལགས་ཀྱིས་གསུངས་ན། དངོས་གནས་རིན་པོ་ཆེ་གིས་ད་ལྟ་བར་དུ་དངོས་གནས་ང་ཚོའི་སྤྱི་ཚོགས་ནང་ཡང་དཔེ་མི་སྲིད་རླབས་ཆེན་པོ་གནང་རེད། ང་ངོས་འཛིན་འདི་འདྲ་བྱེད་ཀྱི་ཡོད། འདི་ཙམ་མ་ང་ཚོར་བཀའ་དྲིན་དཔེ་ཆེན་པོ་རེད། ཨ་ནི་ཁོང་སྐུ་ཚེ་ཞབས་པད་བརྟན་འདི་གལ་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་ལ། དེ་མིན་ད་རིང་ས་གནས་སུ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་སྤྲི་གོ་ཀེག་གཅོད་འབྲེག་གི་འགྲེམས་སྤེལ་གནང་བ་དང་། རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཆེད་བོད་ལྗོངས་ལྷ་སྲུང་ལ་འཕྲིན་བསྐུལ་བསང་གསོལ་དང་། ས་གནས་ཀྱི་དགོན་སྡེ་ཁག་ལ་སྨོན་ལམ་སྐྱབས་འཇུག་ཞུས་གནང་བ་མ་ཟད། ད་དུང་ཉ་དང་ཕུག་རོན་ལ་སོགས་པ་སེམས་ཅན་སྲོག་བླུ་བཏང་གནང་བ་སོགས། ལས་འགུལ་འདྲ་མིན་སྤེལ་བའི་མཐའ་མཇུག་ཏུ་རྟེན་འབྱུང་གི་དགའ་སྟོན་མཚོན་ཆེད་དུ་གཞས་སྣ་འཁྲབ་སྟོན་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལ་དྭགས་སུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཕྱིར་འཁྲུངས་སྐར་སྲུང་བརྩི་ཞུས་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་11་ཚེས་5་ཉིན་སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་ལོ་84་སོན་པར་རིན་པོ་ཆེ་མཆོག་གིས་སློབ་ཟུར་མང་པོ་མཉམ་འཛོམས་གནང་སྟེ་ལ་དྭགས་ས་གནས་སུ་ཆགས་པའི་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་དུ་སྲུང་བརྩི་ཞུས་སོང་། དེ་ཡང་དམིགས་བསལ་དུ་རིན་པོ་ཆེ་མཆོག་ལ་དྭགས་ས་གནས་ཀྱི་མི་དང་དམིགས་བསལ་འབྲེལ་བ་ཇི་ལྟར་ཡོད་པའི་ཐོག་ཝཱ་ཎ་སློབ་ཟུར་ཡིན་པ་མངའ་རིས་རིགས་ལམ་སློབ་གཉེར་ཁང་གི་རྒན་ངག་དབང་ཡེ་ཤེས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། ཅེས་སྤྱིར་བཏང་ནས་སྔོན་མ་ནས་རིན་པོ་ཆེ་ལ་དྭགས་ལ་ཐེངས་མང་པོ་འདུག་ཕེབས་མྱོང་འདུག་རེད་བ། སྤྱིར་བཏང་གླེ་ལ་རིན་པོ་ཆེ་སྔོན་མ་ནས་ཐེངས་མང་པོ་ཕེབས་མྱོང་འདུག་ཕེབས་པ་ཚད་ཀྱི་མ་རེད། ལ་དྭགས་ཀྱི་ཇོ་ཁང་རེད། ཨ་ནི་ང་ཚོ་གི་ལ་དྭགས་ཀྱི་མཚན་ཉིད་སློབ་གྲྭ་རེད། དེ་འདྲའི་ནང་ལོགས་ལ་རིན་པོ་ཆེ་གི་བཀའ་སློབ་གསུང་བཤད་ལམ་སྟོན་དེ་འདྲའི་རབ་དང་རིམ་པ་དཔེ་མང་པོ་གནང་ཡོད་རེད། འདིའི་རྒྱུ་མཚན་ལ་བརྟེན་ནས་ལ་དྭགས་པ་དང་རིན་པོ་ཆེ་དངོས་གནས་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་ལ་དྭགས་ཀྱི་མགོ་ལ་འདུག་མཁན་དཔོན་པོ་མང་པོ་ཅིག་ལ་ཨ་ནི་རིན་པོ་ཆེ་གིས་ཨ་ནི་བཀའ་སློབ་ལམ་སྟོན་ཨ་ནི་རབ་དང་རིམ་པ་མང་པོ་གནང་ཡོད་རེད། ཡང་རྒན་ལགས་ཀྱིས་མུ་མཐུད་དུ་ལ་དྭགས་ས་གནས་སུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དེ་ཉིད་སྔོན་མ་རིན་པོ་ཆེ་མཆོག་གི་གྱ་སྟོན་འཁྲུངས་སྐར་ནས་འགོ་འཛུགས་གནང་ཡིན་པ་གསུངས་བྱུང་། ཝཱ་ཎ་སློབ་ཟུར་ཡིན་པ་ཚེ་དབང་འཕྲིན་ལས་ལགས་ནས་ཀྱང་རིན་པོ་ཆེ་མཆོག་གི་སློབ་ཟུར་ཞིག་ཡིན་པའི་བརྒྱུད་སྒེར་གྱི་མི་ཚེ་ལ་ག་ཚོད་ཕན་ཐོགས་ཆེན་པོ་བྱུང་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། ད་ཟམ་གདོང་རིན་པོ་ཆེ་ད་ང་རང་སྒེར་འདྲ་བོ་ཅིག་མཚོན་པ་ཡིན་ན་ད་དཔེ་མི་སྲིད་པའི་ད་ཅིག་གི་མི་ཚེ་ནང་ལ་ང་རང་འགྱུར་བ་ཆེན་པོ་ཞེ་པོ་ཅིག་ད་བཀའ་སློབ་ལམ་སྟོན་གྱི་འོག་ལ་འགྲོ་ཅིག་འགྱུར་བ་ཆེན་པོ་ཞེ་པོ་ཅིག་ང་རང་སྒེར་གྱི་དེ་དཔེ་སེམས་ལ་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་ར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དེ་སྔོན་ལ་དྭགས་ས་ཕུད་ཡུལ་དུ་ཆགས་པའི་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་དུ་བཞུགས་སྐབས་ས་ཕུད་ཡུལ་མི་རྣམས་ལ་ཆོས་སྦྱིན་དང་གཞོན་སྐྱེས་རྣམས་ལ་བཀའ་སློབ་ལམ་སྟོན་གནང་བར་རིན་པོ་ཆེ་མཆོག་ནས་བསྐྱར་དུ་འདི་ལྟར་བཀའ་དྲིན་བསྐྱང་རྒྱུའི་རེ་བ་ཡོད་པ་ས་ཕུད་ཡུལ་གྱི་འགོ་པ་ཚེ་རིང་རྡོ་རྗེ་ལགས་ཀྱིས་གསུངས་བྱུང་། ཚེ་རིང་བཀྲ་ཤིས་ལགས་ལ་ཆ་མཚོན་པ་ཡིན་ན་ས་གནས་སུ་གཞུང་གི་གོ་གནས་མཐོན་པོ་འདྲ་མིན་ཐོག་ཕྱག་ལས་གནང་མྱོང་ཡོད་པ་དེ་ཝཱ་ཎ་སློབ་ཟུར་ཞིག་ཡིན་པ་དང་གཞན་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ལ་བརྟེན་ནས་ཡིན་པ་གསུངས་བྱུང་། ཨ་ནི་ང་རང་གི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་རྒྱ་གར་གཞུང་གི་ད་ཇམ་མུ་ཀ་ཤི་མིར་གཞུང་གི་ད་གོ་ས་ཆེ་ཤོས་ཅིག་ལ་སླེབས་བསྡད་ཡོད་རེད། དེ་རིན་པོ་ཆེ་བཀའ་དྲིན་དང་མཐོ་རིམ་སློབ་གྲྭ་གི་བཀའ་དྲིན་རེད་མ་གཏོགས་ང་རང་གི་ད་ཕ་མ་གི་ང་ཅིག་གཟུགས་པོ་ཆེན་པོ་བྱེད་ཡ་དང་གཙུག་ལག་གོན་ཡ་དེ་འདྲ་དེ་བྱས་གནང་ཡོད་རེད་དེ། ཡིན་ནའང་ཝཱ་ར་ཎ་སི་སློབ་གྲྭ་དང་རིན་པོ་ཆེ་བཀའ་དྲིན་དེ་གསབ་མི་ཐུབ་ཡ། ང་རང་གཞུང་གི་གོ་ས་ཆེན་པོ་ལ་སླེབས་ནས་ཨ་ནི་ད་ལན་རིན་པོ་ཆེ་ཟངས་དཀར་ལ་བཞུགས་ཐུབ་ཡ་དེ་ང་རང་དམིགས་བསལ་དུ་དཔེ་བཀའ་དྲིན་ཆེན་པོ་དང་རིན་པོ་ཆེ་དད་པ་དག་སྣང་། ཨ་ནི་རིན་པོ་ཆེ་གསུང་སྒྱུར་འདྲ་ཞིག་ང་རང་བྱེད་ཡག་གི་དུས་སྐབས་རག་སོང་། ཨ་ནི་གསུང་སྒྱུར་དེ་ང་ཞེ་དྲག་བྱེད་ཐུབ་མ་སོང་། ང་དཔེ་རིན་པོ་ཆེ་བཀའ་དྲིན་དྲན་ནས་ངུ་ཡ་ངུ་མ་ཤོར་ནས་ཞེ་དྲག་གསུང་སྒྱུར་གནང་བྱེད་ཡ་བྱེད་ཐུབ་མ་སོང་། ཡང་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩིའི་སྐུ་མགྲོན་གཙོ་བོར་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་ཚོགས་གཙོ་ཟུར་པ་ཡིན་པ་ཝཱ་ཎ་སློབ་ཟུར་ཡིན་པ་རྒན་ཤེས་རབ་བྱམས་པ་ལགས་རེད་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་84སྲུང་བརྩི་ཞུས་པ་དང་མཉམ། རྒྱུད་སྟོད་དཔེ་མཛོད་ཁང་ནས་རིན་པོ་ཆེ་མཆོག་གི་འཁྲུངས་ཚེས་ཉིན་འགྲེམས་སྤེལ་གནང་བའི་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེས་གསུངས་པའི་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་མདོར་བསྡུས་དེབ་གྲངས་100དང་། ཡང་གཞུང་གི་སློབ་གྲྭའི་སློབ་ཕྲུག་གྲངས་100ལ་དབྱིན་བོད་གཉིས་ཀ་བྲིས་སའི་དེབ་དང་སྨྱུ་གུ་གནང་སོང་། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་ནིའུ་ཡོག་ཏུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་84ཕེབས་པའི་སྐུ་གི་འཁྲུངས་སྐར་སྲུང་བརྩི་ཞུས་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བདེན་པ་འགྲོ་བའི་ཉི་མ་གང་དེ། ནིའུ་ཡོག་ཏུ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པ་དང་སྟབས་བསྟུན་ནས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་དོན་རྒྱབ་སྐྱོར་བ་གློག་བརྙན་འཁྲབ་སྟོན་པ་རི་ཅཱ་གྷེར་སོགས་ཀྱིས་དམིགས་བསལ་གྱི་བརྙན་པར་བརྒྱུད་ནས་འཚམས་འདྲི་ཞུས་གནང་ཡོད་པ་དང་། ད་རིང་ཁྱེད་རང་ཚོའི་དབུ་མའི་ལམ་གྱི་ས་གནས་དབུ་མའི་ལམ་གྱི་འགན་འཁྱེར་བྱས་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་ཐོག་ནས་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་། ད་ག་ནང་བཞིན་གྱི་རིན་པོ་ཆེ་གི་ད་ལྟ་བར་དུ་མཛད་པ་འཕྲིན་ལས་བསྐྱངས་བཞིན་པ་དེ་ཚོའི་རྗེས་སུ་འཇུག་ང་རང་ཚོ་ལ་ཡོད་བསྡད་པའི་གི་ཨ་ནི་ནོར་བུ་དེ་བདག་པོ་རྒྱབ་ཐུབ་པ་བྱུང་བ་དང་དེ་འདྲའི་ཅིག་ངོས་འཛིན་བྱེད་ཐུབ་པ། དེ་བཞིན་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཕྱི་ལོ་1960ནས་ད་ལྟའི་བར་རིན་པོ་ཆེ་མཆོག་ནས་ཌལ་ཧོ་སི་དང་སིམ་ལ། རྡོ་རྗེ་གླིང་དང་ཝཱ་ར་ཎ་སི་སོགས་སུ་ཤེས་ཡོན་སློབ་གསོའི་མཛད་ཁུར་བཞེས་རིམ་དང་། དེ་བཞིན་དུ་སྤྱི་འཐུས་ཚོགས་གཙོ་གནང་བའི་རིང་མང་གཙོའི་འགྲོ་ལུགས་དང་མཐུན་པའི་ལེགས་བཅོས་གསར་བ་མཛད་པའི་སྐོར་དང་། གཞུང་གི་སྒྲོམ་གཞིར་བསྒྱུར་བཅོས་ཆེན་པོ་མཛད་གནང་བའི་མཛད་རྗེས་སོགས་དང་འབྲེལ་ནས། ད་བར་དགའ་ལྡན་ཕོ་བྲང་དུ་ཕྱག་ལས་གནང་བཞིན་པའི་སྐོར་བཅས་ལ། གདན་ཞུའི་སྐུ་མགྲོན་ཁག་ཅིག་གིས་གཏམ་བཤད་གནང་ཞིང་། དེ་བཞིན་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་ནས། ཨ་ནི་ང་རང་ཚོ་གི་མི་ཚེ་ནང་ལ་ཡ་ལག་བསྟར་བྱེད་ཐུབ་པ་ཡིན་ན། ཨ་ནི་དངོས་གནས་རིན་པོ་ཆེ་ལ་ཡ་ད་ཅིག་འཁྲུངས་སྐར་སྲུང་བརྩི་ཞུ་བ་དང་བཀའ་དྲིན་རྗེས་དྲན་བྱས་པ་དེ་མཚོན་གྱི་ཡོད་རེད་ཅེས་བསམ་གྱི་འདུག་རིན་པོ་ཆེའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས། དབྱིན་སྐད་ཐོག་ཡོད་པའི་རིན་པོ་ཆེ་མཆོག་གི་ཕྱག་དེབ་གསར་བ་ཅིག་དབུ་འབྱེད་གནང་བ་དང་། གཞོན་སྐྱེས་ཁག་ཅིག་གིས་རིན་པོ་ཆེའི་མཛད་པར་བསྟོད་པའི་སྙན་ངག་གྱེར་འདོན་དང་། སློབ་ཕྲུག་ཁག་ཅིག་གིས་གཞས་སྣ་འཁྲབ་སྟོན་སོགས་གཟིགས་འབུལ་ཞུས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། དེ་ནས་ཁ་ན་ཌ་ནང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་གི་འཁྲུངས་སྐར་སྲུང་བརྩི་ཞུས་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དེ་བཞིན་གནད་དོན་གཉིས་ཀྱི་ཐོག་ནས་གོ་སྒྲིག་གནང་བ་འབུམ་རམས་པ་བཀྲ་ཤིས་སྟོབས་རྒྱལ་ལགས་ནས་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་རྒྱུར། མ་འོངས་པའི་གི་བོད་པའི་འཐབ་རྩོད་སྒང་ལ་གཟིགས་ཀྱི་ཡོད་ན་རེད། ཨ་ནི་ད་ག་ནང་བཞིན་སྐད་ཡིག་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ནས་གཟིགས་ཀྱི་ཡོད་ན་རེད། དེ་ཚོའི་གི་ཐོག་ལ་ཡ་ཨ་ནི་གཅིག་གི་ཁ་ཕྱོགས་མ་ནོར་བ་བྱས་བྱས་ནས་ཡ་ཨ་ནི་དེའི་ཐོག་ལ་ཡ་ཕྱག་ལས་གནང་ཐུབ་ཡས་ཀྱི་ཨ་ནི་བསྒྱུར་བཅོས་ཏན་ཏན་ཅིག་ཡོང་ངེས་ཀྱི་རེ་བ་གཅིག་འདུག་ཟེར་ཡིན། གཉིས་པ་དེ་ཨ་ནི་གཞོན་སྐྱེས་རྣམ་པ་ཚོ་ད་ག་ཅེ་སྔོན་མའི་མི་རབས་ཚོ་གི་ད་བྱས་རྗེས་ག་རེ་ཡིན་པ་དེ་ད་ག་ཅེ་གསལ་ཐུབ་ཡས་ཅིག་དང་ཨ་ནི་དེ་ཚོའི་གི་ཐོག་ནས་ཡ་ཨ་ནི་བཀའ་སློབ་གང་གནང་ཡོད་པ་དེ་མ་འོངས་པ་སོ་སོའི་གི་ཨ་ནི་ཅིག་འགོ་ཁྲིད་ཀྱི་གནས་བབ་ཅིག་གི་སྐབས་ལ་ཡ་ཨ་ནི་དེ་ཚོ་ཚང་མ་ལོ་ལག་བསྟར་གནང་ཡས་ཀྱི་ཆེད་དུ་ལ་ཡ་དེ་ཚོའི་དྲན་སྐུལ་གྱི་ཚུལ་དུ་ལ་ཡ་ང་ཚོ་གཙོ་བོ་ཨ་ནི་དམིགས་ཡུལ་ཟིན་པ་ཅིག་འདུག་སེ་ཡིན་ཞེས་བྱས་ནས་ཡ་ཞུ་ཡ་ཡིན། གོ་སྒྲིག་ཚོགས་ཆུང་གི་ངོས་ནས་རིན་པོ་ཆེ་མཆོག་གི་གསང་གསུམ་གྱི་མཛད་འཕྲིན་ཁག་ལ་གནད་ཡོད་མི་སྣ་ཁག་ཅིག་གི་དགོངས་ཚུལ་བརྙན་ཐུང་ནང་ཕྱོགས་སྒྲིག་ཞུས་པ་ཞིག་མི་མང་རྣམས་ལ་གཟིགས་འབུལ་ཞུས་གནང་ནས་ཁོང་རྣམས་ནས་བཀའ་དྲིན་རྗེས་དྲན་འཚོགས་དགོས་པའི་གལ་གནད་སྐོར་ལ་འགྲེལ་བརྗོད་གནང་བ་སོགས་བྱུང་སོང་། དེ་མིན་རིན་པོ་ཆེ་མཆོག་ནས་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་སླད་དུ་ཞབས་རིམ་གསོག་སྒྲུབ་གནང་བ་དང་སྦྲགས། རིན་པོ་ཆེ་མཆོག་གི་སྐུ་ཚེའི་མཛད་འཕྲིན་ཁག་བརྙན་ཐུང་བརྒྱུད་ནས་གཟིགས་འབུལ་ཞུ་བ་སོགས་བྱུང་སོང་། དེ་མིན་ཚོགས་བཅར་བ་ཁག་ཅིག་ལ་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་བར་ཕེབས་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པར། སྐྱབས་མགོན་རིན་པོ་ཆེ་གི་ཕྱག་གཡས་པ་བྱས་ནས་ཨ་ནི་ཆོས་རེད། ཤེས་ཡོན་རེད། སྲིད་བྱུས་རེད། ད་ག་ནང་བཞིན་ད་དཔེ་མ་སྲིད་ཀྱི་ཕྱག་ལས་མང་པོ་གནང་ཡོད་པ་དེ་ལ་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཀྱི་མཚོན་དོན་ཆེད་དུ་བཅར་བ་ཡིན། རིན་པོ་ཆེ་སྡོམ་ཡག་པོ་ཤོད་སྐྱོན། ག་རེ་བྱས་པ་དེ་ཁོ་རང་མེད། སྐྱབས་མགོན་རིན་པོ་ཆེ་ ཐུགས་ཀྱི་འཕྲིན་ལས་ཀྱི་སྐུ་དྲིན་རང་བྱུང་བ་རེད་ཟེར་དཔེ་གསལ་པོ་ཞིག་གསུངས་གནང་སོང་། དེ་འདྲའི་གི་རླབས་ཆེན་གྱི་མཇུག་སྡོམ་འདི་འདྲ་བསྐྱོན་གནང་སོང་བ་གཞིས་ཆགས་ཀྱི་འདི་ཆེད་དུ་ངས་ཀྱི་མི་མང་ཚང་མ་བསམ་ཤེས་བྱས་བྱས་ཨ་ནི་དཔེ་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཞུ་བ་དེ་གལ་ཆེན་པོ་ཞིག་སོང་། གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་ཕྱག་གཡས་པའི་བླ་མ་ད་ག་པ་མེད་པར། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཉེ་སྔ་2023བོད་ཆུ་ཡོས་ལོ་བོད་ཟླ་བཞི་བ་གི་ས་ག་ཟླ་བ་ཚེས་15ཉིན་དགོངས་པ་རྫོགས་པའི་བཀའ་བརྒྱུད་ཀྱི་བླ་ཆེན་དང་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཡོངས་འཛིན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་ལྷག་པ་དུས་ཆེན་ཉིན་བལ་ཡུལ་ནང་གི་ཁྲ་འགུ་བཀྲ་ཤིས་གཡང་འཛོམས་དགོན་དུ་ཞུས་གནང་འདུག་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་མཛད་སྒོ་གི་ཐོག་བལ་ཡུལ་གྱི་རིག་གཞུང་བློན་ཆེན་སྐུ་ཞབས་སུ་དན་ཁ་ར་ཐི་དང་ས་གནས་རྫོང་དཔོན་དང་འགོ་དཔོན། འབྲས་ལྗོངས་མངའ་སྡེ་གི་བློན་ཆེན་བསོད་ནམས་བླ་མ་ལགས་དང་དེ་བཞིན་དགོན་སྡེ་ཁག་གི་ཆོས་ཁྲི་དང་དགོན་པ་གི་མཁན་བླ་འདུས་མང་སོགས་ཕྱི་ནང་གི་དད་ལྡན་མང་ཚོགས་མི་གྲངས་4000ལྷག་སྐུ་བཅར་ཞུས་འདུག་དེ་རྗེས། བལ་ཡུལ་རྒྱལ་པོ་དང་རྒྱལ་སྲས་རྣམ་གཉིས་ཡང་དགོན་པ་དེ་ལ་མཆོད་མཇལ་ཕེབས་པ་དང་འབྲེལ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་སྐུ་གདུང་ཞུགས་འབུལ་མཆོད་རྟེན་དུ་ཡང་མཆོད་མཇལ་ཕེབས་འདུག་སྐུ་གདུང་ཞུགས་འབུལ་གནང་རྗེས་ཉིན་གྲངས་གསུམ་རིང་ཞག་རིམ་གནང་གྲུབ་རྗེས་སྤྱི་ཚེས་7རེས་གཟའ་མིག་དམར་ཉིན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་པུར་ཁང་ནས་སྐུ་རིགས་དང་པུར་ཐལ་དགོན་པ་གི་གཙུག་ལག་ཁང་དུ་གདན་དྲངས་གནང་རྒྱུ་ཡིན་འདུག་འདི་དང་འབྲེལ་བའི་གནས་ཚུལ་ཐད་གདུང་སྲས་པད་མ་རིན་པོ་ཆེ་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཞལ་པར་གྱི་ཐོག་ནས་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་དོན། དེ་ནི་ང་རང་ཚོའི་ཁོག་པའི་སྙིང་དང་རྩ་བའི་མིག་ལྟ་བུ་དེ་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་ཡིན་དུས་ཨ་ནི་ཁོང་གི་བཀའ་སློབ་ལམ་སྟོན་འོག་ལ་ཨ་ནི་སྐུ་གདུང་ཞུགས་འབུལ་བྱས་ན་ཡག་པོ་འདུག་ཨ་ནི་མ་འོངས་པ་ལ་ཡང་སྲིད་མགྱོགས་པོ་ཕེབས་ཡ་དང་དེ་འདྲ་ཡག་པོ་འདུག་གསུངས་ནས་བཀའ་དེ་གཞི་བཟུང་བྱས་ནས་ཁ་སང་ཨ་ནི་བོད་ཟླ་9པའི་གི་ཚེས་པ་15ཉིན་མོ་དེ་ལ་ཡ་ཨ་ནི་ང་ཚོ་རྙིང་མ་ནས་ཡ་ཞེ་ཆེན་རབ་འབྱམས་རིན་པོ་ཆེ་གི་སྨིན་གླིང་རྡོར་སེམས་ཀྱི་སྒོ་ནས་སྦྱིན་སྲེག་དང་ཨ་ནི་དེ་ག་ནང་བཞིན་གྱི་བཀའ་བརྒྱུད་པའི་ངོས་ནས་དཔལ་རྒྱལ་བའི་དབང་པོ་ཀརྨ་པ་གི་སྐུ་ཚབ་རྒྱལ་ཚབ་སྒོ་ཤེར་མཆོག་ནས་བདེ་མཆོག་གི་སྒོ་ནས་སྦྱིན་སྲེག་བྱས། ཨ་ནི་དེ་ག་ནང་བཞིན་གྱི་ས་སྐྱ་ཁྲི་འཛིན་43གྱི་ཀྱེ་རྡོ་རྗེ་གི་ཐོག་ནས་སྦྱིན་སྲེག་དང་དེ་ག་ནང་བཞིན་ང་རང་ཚོ་དགེ་ལུགས་པ་ཕྱོགས་ནས་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་གིས་ཨ་ནི་མི་འཁྲུགས་པའི་སྒོ་ནས་སྦྱིན་སྲེག་དེ་འདྲའི་དུས་ཙམ་པ་ལ་བླ་ཆེན་རྣམ་པ་བཞི་འདི་ནས་ཨ་ནི་གནས་མཆོག་རྟ་མགྲིན་ཆེན་གདན་ས་ལ་ཆིབས་བསྒྱུར་གནང་ནས་ཨ་ནི་ཟབ་ཞིང་རྒྱས་པའི་ངོ་ནས་སྐུ་གདུང་ཞུགས་འབུལ་ལེགས་པར་དེ་འདྲ་ཞིག་གྲུབ་སོང་། ལྷན་དུ་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།